ཐུང་ཞུ་ཡ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་དེ་ངས་རྣམ་པ་ཚོ་ལ་ག་རེ་སྟོན་འོང་བསམ་སོང་ལབ་ན་མི་འདུག་ག་ས། ད་རིང་ད་ང་ཚོ་ས་ག་ཟླ་བ་ཟླ་བ་གཅིག་ཡོད་ར། འོ་དེ་ནས་ཨ་ནི་ད་རིང་ཉི་མ་ཕྱེད་ཀ་ཞིག་འགྲོ་ཆགས་ཀྱི་ཡོད་ར། ཚེས་པ་15། ད་རིང་ཚེས་པ་15་ཡོད་དུས་ཚེས་པ་15་ཉིན་མོ་ལ་ད་ང་ཚོ་བོད་པ་ད་ས་ག་ཟླ་བ་ལ་ཨ་ནི་ག་བ་ག་བ་དགེ་བ་བཏང་གི་ཡོད་མེད། ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཚང་མ་ངས་རྣམ་པ་ཚོ་ལ་སྟོན་འོང་བསམ་ས། ང་ཚོ་བོད་པ་ལ་ད་གཞིས་ཆགས་ཚང་མ་ད་ང་འདི་ཤེས་ཐུབ་མ་རེད། ཡིན་ནའི་ང་རང་གཞིས་ཆགས་དང་ཨ་ནི་བདེ་སྐྱིད་གླིང་གཞིས་ཆགས་ནས་ཨ་ནི་ག་རེ་ག་རེ་བྱེད་ཀྱི་མེད་ངས་རྣམ་པ་ཚོ་ལ་ཅིག་སྟོན་ན་བསམ་ས། ད་ང་ཚོ་གཞིས་ཆགས་ད་གཞིས་ཆགས་གསར་པ་ར། ཨ་ནི་འོ་དེ་ཚོང་ཁང་ཨེ་འདྲ་དམིགས་བསལ་གྱི་ག་ཡོད་མ་རེད་ཡ། ཨེ་འདྲ་མེད་དུས་ཨ་ནི་ང་ཚོ་ཨི་བྷི་ལོག་གི་རྒྱབ་ལོགས་ལ་ཨ་ནི་མ་ཎི་བསགས་ཀྱི་ཡོད་རེད། ཁ་སང་གནམ་གང་ནས་ཕྱིན་ནས་ད་ལྟ་བར་དུ་བསགས་ཡོད་རེད། ད་རེས་ཚེས་པ་15་ལ། ཚེས་པ་15་ཉིན། ད་རིང་ཚེས་པ་15་ཡིན་ཏེ་ཨ་ནི་རྣམ་པ་ཚོ་ཡི་ཞལ་འདེབས་དང་ད་ཁ་ལོ་སྦྱིན་བདག་དོན་གཉེར་དཔེ་མང་པོ་བྱུང་ཤག་འདི་ལ་སྤྱིར་བཏང་གི་ནམ་རྒྱུན་ནས་ནི་སྦྱིན་བདག་དང་ད་ཁ་ཤས་པེ་ཤ་ཞལ་འདེབས་རྒྱག་པ། ཁ་ཤས་ཀྱིས་ཆུ་དང་ཇུས་དང་ཨ་ནི་ཞོགས་ཇ་ད་རྟག་པར་ཡོད་པ་རེད། དེ་ལ་ཇ་དང་ཡིན་འདི་ར། ད་རིང་ཚེས་པ་15་ཡིན་ཏེ་དམིགས་བསལ་གྱི་མང་པོ་འདུག་ར། ཨ་ནི་འོ་དེ་ངས་རྣམ་པ་ཚོ་ལ་ཅིག་བརྙན་ཐུང་ཞིག་སྟོན་ན་བསམ་ས། འདི་བྱས། ཨ་ནི་འདི་དང་མཉམ་དུ་ཨ་ནི་བདེ་སྐྱིད་གླིང་གཞིས་ཆགས་ལ་ད་འབའ་བ་ཚོགས་པ་ལབ་དེ་འབའ་བ་ག་རེ་ཅིག་འདུག་ར། འབའ་བ་ཅིག་ཊིམ་ཅིག་འདུག་ཁོ་རང་ཚོ་གིས་ཨ་ནི་ཀེག་3000་བྱས། ཨ་ནི་ཇུས་3000། འདི་ནང་བཞིན་ཏར་བུ་ཇ་འདུག་འདི་ཚང་མ་ཁོ་རང་ཚོའི་ཐོག་ནས་ཨ་ནི་སྦྱིན་པ་བཏང་ཡ་རེད་ཤག་ད་རིང་དགེ་བ་བཏང་ཡ་ཤག་འཕྲོད་བསྟེན་སྨན་ཁང་ཁ་ས་སྨན་རྩིས་ཁང་གི་ཡ་གང་ནང་ང་དེ་ལ་ཨ་ནི་ཁོང་ཚོས་ཡར་མར་ས་གྲངས་ག་ལ་ག་རེ་ཡར་མར་འགྲོ་མཁན་དང་མི་ཡར་མར་འགྲོ་མཁན་ཚང་མ་ལ་ཨ་ནི་འདི་དགེ་བ་བཏང་གི་འདུག་ལབ་ཞུ་ཡ་ར། ཨ་ནི་གསུམ་པ་དེ་ག་རེ་ཞིག་ལབ་ན་ང་ཚོ་བདེ་སྐྱིད་གླིང་གེ་ཊི་རེད་ར། བདེ་སྐྱིད་གླིང་གེ་ཊི་ལ་གེ་ཊི་ཕྱི་ལོགས་ཁོ་རང་ལ་ཨ་ནི་འདི་འདུག་ཁ་ས། བདེ་སྐྱིད་གླིང་ཁོང་གཞིས་ཆགས་ཀྱི་མི་འདི་ཨ་ནི་ཊེང་ཇུས་ཟེར་ར། ཆུ་ནང་ལ་ཊེང་ཇུས་མིག་སི་བྱས་ནས་ཨ་ནི་འཁྱག་པ་བླུགས། ཨ་ནི་བཞིན་གྲང་མོ་གྲང་མོ་བཟོས་ནས་ཨ་ནི་མི་ས་ཁྲ་ལ་ཡར་མར་འགྲོ་མཁན་ཚང་མ་ལ་ཨ་ནི་ཆུ་དང་ཇུས་དེ་དགེ་བ་བཏང་གི་འདུག་ལབ་ཞུ་ཡིན་ར། ད་རིང་ཉིན་མོ་དེ་དཔེ་མ་སྲིད་པའི་ང་ཚོ་བོད་པ་ནང་ཚོ་དཔེ་མ་སྲིད་པའི་ཡག་པོ་ད་དགེ་བ་དཔེ་ཡག་པོ་བཏང་གི་འདུག་ལབ་ཞུ་ཡིན། ག་ཅི་ལ་ང་ཚོ་ཚ་བ་ཚ་བོ་ལ་ཡར་མར་འགྲོ་སོང་ཆུ་འགྲོ་ཞིག་ང་ཡིན་ནའི་དཔེ་ཡ་དེ་བ་ལ་ཁ་སང་དེ་དུ་འགྲོ་ས་ཚ་བ་ཡོད་དོ། ཚ་བ་ཚ་དྲགས་མི་འདུག་ཆུ་འགྲོ་ཞིག་རག་ན་བསམ། ཨ་ནི་ང་ཚོ་ལ་ང་ལ་བཀག་ཞིག་ད་དེ་འདི་ཕི་རི་ལ་ཡིན་དུས་དཔེ་ཡག་པོ་ར། ནི་དགེ་བ་ཡག་པོ་བཏང་སོང་། འདི་ནས་ང་ཚོ་ད་དགོན་པ་ལ་འགྲོ་ཡིན། དགོན་པ་ག་ཅིག་ངས་རྣམ་པ་ཚོ་ལ་དགོན་པ་ལ་ཨ་ནི་མཇལ་ཁ་འགྲོ་ཞུ་ག་འགྲོ་ཡིན་པ། འོ་དེ་ངས་རྣམ་པ་ཚོ་དེ་ཞིག་སྟོན་གོ། ད་རིང་བརྙན་ཐུང་ཨེ་འགྲོ་ཞིག་ཡིན་ལགས་སོ། དགོན་པ་ལ་རེད། དགོན་པ་ལ། དགོན་པ་ནང་འགྲོ་ཡིན། ཀུན་བཟང་ཅ་པ་ལ་ནི་པི་ཡོད་ད། ཁ་ཏ་ལ་ཉོ་འགྲོ། རིན་པོ་ཆེ་མཇལ་ཁ་འདུག་ད་རེས། དེ་རིང་ཁ་ལག་དང་ཆུ་དང་ཇ་དང་ཚང་མ་འདུག་ཨ་ནི་ཇ་འདྲ་པོ་འདུག་ཇ་བོད་ཇ་མངར་མོ་ཚང་མ་ཡོད་རེད། ཇ་བཀྲམ་བསྡད་ཤག་པུ་རི་འདུག་ཨ་ལུ་འདུག་ཨ་ལུ་དང་བ། ད་དེ་ཆོ་ལེ་འདུག་ཆོ་ལེ། མང་དྲགས་ཉུང་དྲགས་བྱས་ན་ཡང་། མ་རེད་མ་རེད། ཨེ་འདྲ་འདི་དང་ཡུ་གུ་དེ་ལྷག་འགྲོ། ཁོ་གཅིག་གཅིག་དེ་འདི་ར། འདི་འགྲོ་ཅིག་ར། ཨ་ནི་པུ་རི་ཡིན་ས། པུ་རི་དཔེ་མང་པོ་འདུག་ཨ་ཅེ་ལྷ་མོ། ད་དེ་པུ་རི་དང་འདི་བཀྲམ་གི་འདུག་པུ་རི། ཆོ་ལེ་ཏྲ་ལ་སོ། ཆོ་ལེ་རེ་ཡོད་ཤག་ཆོ་ལེ། པུ་རི་དང་ཆོ་ལེ་ཨ་ལུ། སི་པན་རང་མི་འདུག་ར། ད་ལྟ་ཇ་འདུག་ད་དེ་རིང་ང་རང་ཚོ་ཡི་དེ་གསོལ་ཇ་དང་ཨ་ནི་ཞལ་པག་ཡིན་ན་དེ་ང་རང་ཚོ་ཨ་ཅག་པད་མ་ལགས་ནང་མི་ཨ་ནི་གི་ཁོ་རང་གི་སྐུ་མཆེད་ཀརྨ་སྨན་ལགས་ཀྱི་མཚན་ལ་ཡིན། ཨ་ནི་གསོལ་ཇ་ཞལ་འདེབས་ཁོ་རང་ཚོ་ཐུགས་རྗེ་གནང་ཞུ་ཡ་ཡིན་པ། ཨ་ནི་འདི་མེད་པ་ང་རང་ཚོ་ཕྱག་དངུལ་ཞལ་འདེབས་བྱུང་བ་རེད། དེ་རིང་གི་མ་ཎི་ལ། ཨ་ནི་བཀྲ་ཤིས་བསྟན་འཛིན་B21སྒོར་མོ་510། བསྟན་འཛིན་རྡ་སའི་ཕེ་མི་ལི་སྒོར་མོ་550། གནམ་གང་སྒྲོལ་མ་པ་ལས་ཚེ་རིང་ཕུན་ཚོགས་ཕེ་མི་ལི་སྒོར་མོ་310། བློ་དར་ཕེ་མི་ལི་G103 སྒོར་མོ་500་ཐམ་པ། ཚེ་རིང་དབྱངས་སྐྱིད་པུ་རུ་ཝ་ལ་སྒོར་མོ་300། ཚེ་རིང་དཔལ་འཛོམས་ཕེ་མི་ལི་སྒོར་མོ་500། ཀུན་དགའ་ཚེ་མཚོ་D51སྒོར་མོ་120། བསྟན་འཛིན་དབང་འདུས་E76སྒོར་མོ་200། ཉི་མ་དང་དབྱངས་སྐྱིད་ཕེ་མི་ལི་སྒོར་མོ་500། བསོད་ནམས་ཆོས་སྒྲོན་G109སྒོར་མོ་500་གི་ཞལ་འདེབས་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན་པ། ཨ་ནི་དེ་རིང་ང་རང་ཚོ་དེ་ལ་ཇུས་དང་ཤིང་ཏོག་དང་འདྲ་མི་འདྲ་ཨ་ནི་སྦྱིན་བདག་དོན་གཉེར་དེ་འདྲ་བྱུང་སོང་། ཁོ་རང་ཚོའི་མཚན་ཅིག་ཡར་ཞུ་གི་ཡིན། D62བཀྲ་ཤིས་སྟོབས་རྒྱལ་ནང་མི་ནས་ཨ་ནི་ཇུས་འདི་གནང་སོང་། A7པ་བསོད་ནམས་ནང་མི་ནས་ཇུས་གནང་སོང་། བསོད་ནམས་ཚེ་རིང་ལགས་ཡིན་སོང་། A7པ་ཇུས་གནང་སོང་། ཐུགས་རྗེ་གནང་། ཨ་ནི་G100ཨ་མ་བསྟན་འཛིན་ནང་མི་ནས་ཇུས་གནང་སོང་། ཐུགས་རྗེ་གནང་། ཨ་ནི་ཨ་མ་སྒྲོལ་མ་ལགས་A12དང་ཨ་ཅག་ཚེ་རིང་ལགས་D53ནས་ཤིང་ཏོག་དང་ཨ་ནི་ཇུས་འདི་གནང་སོང་། ཁོང་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་པ། ལགས་སོ། ད་རིང་ཚེས་པ་15་ར། ཨ་ནི་ཀེག་དང་ཇུས་གང་ཡིན་ནི་སྦྱིན་པ་བཏང་ཡིན་དཔེ་མང་པོ་འདུག་ དེ་ཕྲུ་གུ་བཏང་བསྡད་ཤག་ཡ་ད་དེ་རིང་ད་རྒྱ་གར་དེ་ཚོ་སྙིང་རྗེ། ཟས་རྒྱགས་པོ་རེད་ཤག་ང་ཚོ་ཨ་ནི་ཧ་ཅང་ཚོ་ཡི་ཀེག་བཟང་པོ་འདུག་ཀེག་ཨ་ཅག་པེ་སི་ཊི་ག་ཚོད་བཟོས་རེད། པེ་སི་ཊི་3000། 3000། ཨ་ལེ་ནི། 3000་ཡོད་རེད། ཨ་ནི་ཇུས། 3000། ཇུས་3000། ཨ་ནི་དཀར་པོ་ཇ། ལགས་སོ། ཀེག་3000་ཡོད་རེད་ཟེར། ཨ་ནི་ཇུས་དུ་3000། ཨ་ནི་ཏར་བུ་ཇ་ཡོད་རེད་ཟེར། ཡོད་རེད། ཀྲབ་ཅིག་གང་ཡོད་རེད། ཏར་བུ་ཇ། ལགས་སོ། རེད། ཨ་ཅག་ང་ཚོ་དེ་རིང་སྦྱིན་པ་བཏང་འདུག་ཤག་ཡ་ཡ་དེ་མ་རེད། དེ་རྒྱ་གར་ཚང་མ་དེ་ས་ར་གནས་ངན་མི་ཚང་མ་ཡིན་ཆེ། མེད་ཨ་ཅག་ང་མེད་ཐུགས་རྗེ་གནང་། ཕ་ཤོ་ལས་ཏར་བུ་ཇ་དེ་དེ་འདུག་ཨ་ཅག་འདི་ཚོགས་པ་ཨ་ཅག་རེད། ཨ་ཅག་འདི་ནང་མི་རེད། མ་རེད། ང་ཚོ་འབའ་པ་ཚོགས་པ་གི་རེད། ཚོགས་པ་གི། ཨ་ལེ་ཨ་ལེ། འབའ་པ་གི་དེ་རེད། འབའ་པ་ཚོགས་པ། འབའ་པ་ཚོགས་པ། ཨ་ལེ། སྐྱིད་སྡུག་རེད། སྐྱིད་སྡུག་རེད། ཚོགས་པ་ཚོགས་པ་ཟེར་ནི་སྐད་མ་རེད། ཨ་ལེ་ཨ་ལེ་ལགས་སོ། ཨ་ཅག་ཁོང་ཚོ་ཐོན་རེད་ཤག་ད་རེད། དེ་འདྲ་ཞིག་འདི། ད་དེ་རྒྱ་གར་ཚང་མ་ད་རིང་དེ་ལ་འདུག་སྐྱིད་སྡུག་རེད་ཟེར། ཨ་དེ་ཨ་ཅག་ཀེག་དེ་ཚང་མ་བཏང་བསྡད་འདུག་ཨ་དེ་ཏར་བུ་ཇ་ཡི་འདུག་ད་རིང་། ཏར་བུ་ཇ་དང་ཚང་མ་འདུག་དེ་བུདྡྷ་པུར་ནི་མ་ལའིཊ། ཏར་བུ་ཇ་དང་ཚང་མ་འདུག་ཏར་བུ་ཇ་འདུག་ཨ་འདི། ཀེག་དང་ཚང་མ་འདི་གྲ་སྒྲིག་བྱེད་དུ་ཤག་ཨ་དེ་འདི་ཚང་མ་ཀེག་རེད་ཤག་ཀེག་3000་འདུག་ཡ། ཀེག་3000། ཇུས་3000། ཨ་ནི་ཏར་བུ་ཇ་འདུག་རེད་རེད། ཀེག་ཁ་ཤས་ཡིན་འདི་རེད་ཤག་ཡ་ཇ། སྨན་རྩིས་ཁང་གི་ཁ་ལོ། ང་ཚོ་འདི་ག་ནས་སྨན་རྩིས་ཁང་ཡ། སྨན་རྩིས་ཁང་ནས་ཡ། འབའ་པ་ཁ་ཅིག་ཁོང་ཚོ་འདི་བྱེད་ས་རེད། སྤྱི་འཐུས་བྱེད་འོ་འདི་ཨ་ནི་འདི་བྱེད་འདུག་ཚོགས་བཀྲམ་གི་འདུག་ཚོགས་མིན་ས་སྦྱིན་པ་བཏང་གི་འདུག་ཡ། ཀེག་3000་བྱས། ཨ་ནི་ཇུས་3000། ཨ་ནི་ཏར་བུ་ཇ་འདུག་ས་ར་ཕ་ཇོ་ལ་རེད་འདུག་ཨ་ནི་འདོད་ཇོ་ལ་རེད་འདུག་དེ་རྒྱ་གར་ཚང་མ་ད་མེད་ངེས་འདུག་ད་ས་ར་འདི་མ་ཇོ་ལ་ཨ་ནི་བདེ་སྐྱིད་གླིང་ག་ཅིག་ཚོགས་པ་ཡིན་ན་ག་རེ་ཡིན་ན་ད་ངས་ད་ལྟ་སྐད་ཆ་ཞིག་དྲི་བ་ར། འོ་དེ་ཨ་ནི་ཇུས་ལ་འདི་བཀྲམ་གི་འདུག་བསྟན་དང་། འབའ་པ་ཞིག་ལགས་སོ། ལགས་སོ། ཨ་ནི་ད་འདི་སྨན་རྩིས་ཁང་གི་བར་ལ་ཨ་ནི་བདེ་སྐྱིད་གླིང་ཚོགས་པ་ཁོ་རང་གིས་བཏང་གི་འདུག་ཇུས་དེ། ད་ས་ར་ལ་ཊ་ཕིག་ཇམ་རེད་ཤག་ལེ། ཇམ་རེད་ཤག་དེ། ད་དེ་རིང་དགེ་བ་ཡག་པོ་བཏང་གི་འདུག་ལེ། ཇུས་བཏང་གི་འདུག་ཇུས་སྒང་ལ་ཀེག་དང་ཨ་ནི་ཨེ་པི་ཕྲུ་ཊི་ཏར་བུ་ཇ་འདུག་དེ་ལ་ཨ་ནི་ཇུས་འདུག་ཇུས། རྣམ་པ་ཚོ་ཕ་གིར་བསྟན་འོང་ར། ཨོ་ད་དེ་དེ་ལ་ཇུས་རེད་ཤག་ཇུས། བཀྲ་ཤིས་བདེ་ལེགས། ཇུས་བཏང་འདུག་ཇུས། བཀྲ་ཤིས་བདེ་ལེགས། ད་དེ་ག་རེ་ཡོད་ཅི་རེད། ཅི་ཅོ་ད་རིང་འདི། ད་རེས་འདི་ཚོགས་པ་ག་རེ། ང་ཚོ་བདེ་སྐྱིད་གླིང་གི་སྤྱི་མི་གི་ངོས་ནས་ཡ། སྤྱི་ཁྱབ་ངོས་ནས་ཡ་ང་ཚོ་དེ་ལ་ཡ་ཚེས་པ་15་ལ་ཡ་ཨ་ནི་སྦྱིན་པ་བཏང་དགོས་རེད། ཆུ་གྲང་མོ། ཨ་ནི་དེ་ནང་བཞིན་བུད་མེད་ཚོགས་པ་གི་ས་ཆ་གཞན་པ་དེ་འདྲ་ལ་ཡ་དེ་འདྲ་ད་ག་རང་ཇུས་ཕྲུ་ཊི་རེད། དེ་འདྲ་སྤྲད་གནང་དགོས་རེད། ལགས་སེ། ཐུགས་རྗེ་གནང་། དེ་ཡང་ད་དེ་ཇུས་བཟོས་གནང་གི་འདུག་ད། གྲང་མོ་གྲང་མོ་བཟོས་འདུག་ ཊེང་ཇུས་ཟེར་ཤག་ཊེང་ཊེང་། དེ་མི་ཞིག་འདུག་ཆག་པ་མང་པོ་འདུག་ཨོ་ཅི་ཟེར་ཤེས། དེ་བ་ཡང་ཏན་ཏན་ད་ཅི་ཟེར། དེ་བདེ་གླིང་ནང་ལོགས་རེད། དེ་བདེ་གླིང་ཚོགས་པ་ནས་བཏང་འདུག་འདི་བཞིན་དེ། འདི་ཅོ་ལ་མ་འདི་ད་ད། ནས་དེ། དེ་རིང་རྒྱལ་བ་ཡག་པོ་བཏང་སོང་། ཉིན་ཕྱེད་གནམ་གཤིས་ཚ་བ་ཚ་བོ་དེ་ལ་རྒྱ་གར་དང་ཉིན་ཕྱེད་ག་ཚོད་དཀའ་ལས་རེད། ཡར་མར་འགྲོ་ཡས་མེད་ཁ་སྐོམ། ཨོ་དེ་ད་དེ་རིང་རྒྱལ་བ་ཡག་པོ་བཏང་འདུག་རྒྱལ་བ། ཚེས་པ་15་རེད། ང་རང་ཡང་ཇུས་ཤིག་གཏོང་བ་ཡིན། बोतल नहीं है, बोतल, बोतल। पियो, पियो, पियो भाई, पियो यार। पियो, पियो, अच्छा है। पी के जाना है, फटाफट पी के जाना है, हाँ। ད་དེ་ཚང་མ་དེ་ད་དེ་ཇུས་འཐུང་དེ། ཊེང་ཇུས་ཟེར་ཤག་ཨ་ནི་ཊེང་ཇུས། དེ། ཇུས་དཔེ་ཞིམ་པོ་འདུག बस वाला टेस्ट, बस वाला। ཉིན་བྱེད་རྒྱ་གར་ནས་ཨ་ཞིང་ཡེ་རེད། ཁོའི་ག་རེ་བྱེད་དང་ཉིན་བྱེད་སྐད་ཀྱི་ཚང་མ་ར་ཆེ་ཡག་མོ། འདི།